དཔལ་འབྱོར་ཉེས་ཆད་ལ་བརྟེན་ནས་ཨུ་རུ་སུའི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ན་ཡང་། རྒྱལ་ཁབ་དེའི་སོལ་རླངས་ནུས་ཤུགས་ཁེ་ལས་ཀྱིས་སྔར་བཞིན་ཁེ་སྤོགས་ཟ་བཞིན་ཡོད། དེ་ནི་ཨུ་རུ་སུའི་རྡོ་སྣུམ་ཕྱིར་ཚོང་མར་ཟགས་ཚད་ནི་སྔོན་དཔག་བྱས་པ་ལས་ཤིན་ཏུ་ཆུང་བས་རེད། རྒྱལ་སྤྱིའི་ནུས་ཤུགས་ལས་ཁུངས་དང་ཉམས་ཞིབ་ཁང་མང་པོ་ཞིག་ནང་དུ་འདུ་བའི་མི་མང་པོ་ཞིག་གིས། དམག་འཁྲུག་གི་ཟླ་བ་དང་པོའི་ནང་ཨུ་རུ་སུ་གི་རྡོ་སྣུམ་ཐོན་ཚད་ནི་ཉི་མ་རེ་ལ་ལྕགས་ཟོམ་ས་ཡ་2་3་3་ལ་ཟགས་རྒྱུའི་སྔོན་དཔག་བྱས། ཡིན་ན་ཡང་དེ་ལྟར་བྱུང་མེད། Many people expected that we'd see 2 to 3 million barrels a day. ཕལ་ཆེར་ཉིན་རེར་ས་ཡ་ཕྱེད་ཀ་ཙམ་མར་ཆག་ཡོད་སྲིད། ངས་བལྟས་ན་ཡོ་རོབ་ཀྱི་འགོ་ཁྲིད་རྣམས་ཀྱིས་ད་ནི་གོ་རིམ་རྗེས་མ་ཅི་ཞིག་བྱེད་དགོས། ཇི་ལྟར་ཨུ་རུ་སུ་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཐེབས་པ་བྱེད་དགོས་ཞེས་བགྲོ་གླེང་བྱེད་བཞིན་ཡོད་ངེས་རེད། རྒྱུ་མཚན་ནི་ང་ཚོའི་ཐབས་ཤེས་དེར་ནུས་ཕྱོད་བྱུང་མེད་པའི་རྐྱེན་གྱིས་རེད་ཟེར། Isn't working. ནུབ་ཕྱོགས་ཀྱི་ཉེས་ཆད་བཅད་པར་བརྟེན་ཨུ་རུ་སུ་ཡིས་འཁོན་ལན་སློག་པ་དང་། ཡོ་རོབ་ཏུ་ནུས་ཤུགས་ཐོན་ཁུངས་གསར་བ་འཚོལ་རྒྱུའི་བྲེལ་ཟིང་བསླངས། ཧྥ་རན་སི་གི་ནང་དུ་ཞིང་པ་རྣམས་ཀྱིས་འབྲུ་རིགས་དང་ཞིང་ལས་སྙིགས་རོ་རྣམས་བསྲེགས་ཏེ་བསྙལ་ནས། ཁང་ཁྱིམ་ཁྲི་ཕྲག་མང་པོར་གློག་འདོན་ཐུབ་པའི་ནུས་ཤུགས་ཐོན་ཁུངས་སྤྲད་ཡོད། ཕོར་ཆུ་གོ་རུ་རྐང་རྩེད་སྤོ་ལོ་རྩེད་ར་གཞི་གཅིག་ཏུ་བསྡུས་པའི་ས་ཁྱོན་གྱི་ནང་དུ། ཉི་འོད་གློག་འདོན་ཤེལ་པང་12000་ལྷག་བསྒྲིགས་ཏེ་ས་སྣུམ་གྱི་ཚབ་བྱེད། དེ་བཞིན་དུ་འཇར་མན་གྱི་སྲིད་བློན་གཞོན་པས་ཉེ་ཆར་ཨུ་རུ་སུས་ས་སྣུམ་ནི་མཚོན་ཆ་ནང་བཞིན་བེད་སྤྱོད་གཏོང་བཞིན་འདུག་ཅེས་སྐྱོན་བརྗོད་བྱས། རྡོ་སྣུམ་གྱི་རིན་གོང་ནི་ཡར་འཕར་བཞིན་པ་རེད། དེར་བརྟེན་རྡོ་སྣུམ་ཉུང་ཉུང་ཞིག་བཙོངས་ན་ཡང་ཨུ་རུ་སུ་ལ་སྒོར་མོ་མང་པོ་ཐོབ་ཡོང་། It's a bit of a paradox. The more དེ་ནི་འགལ་བ་གཉིས་ལྡན་ཞིག་ཡིན། རྡོ་སྣུམ་ཕྱིར་ཚོང་གི་ཐད་ལ་གནོན་ཤུགས་ཆེ་ཙམ་བཞག་ནས་ཉུང་འཕྲི་བྱས་ཚེ། ཨུ་རུ་སུ་ནས་ནུས་ཤུགས་ནང་འདྲེན་བྱེད་མཁན་རྒྱལ་ཁབ་དག་ཏུ་རིན་གོང་ནི་ཡར་འཕར་རྒྱུ་ཡིན་པ་རེད། དེ་ནི་ཡོ་རོབ་ཀྱི་དཔལ་འབྱོར་སྲིད་ཇུས་གཏན་འབེབས་བྱེད་མཁན་རྣམས་ཀྱིས་མཐོང་འདོད་མེད། ཡིན་ན་ཡང་ཁྱེད་ཀྱིས་འཛམ་གླིང་སྟེང་གི་རྡོ་སྣུམ་ཐོན་སྐྱེད་དང་ཕྱིར་ཚོང་བྱེད་མཁན་གཙོ་བོ་དེ་ཚོང་ར་ནས་ཕུད་དེ། དཔལ་འབྱོར་ལ་ཤུགས་རྐྱེན་མི་ཐེབས་པ་བྱ་རྒྱུ་ནི་ཡོང་ཐབས་མེད། དེ་ཡིས་འཛམ་གླིང་ཡོངས་ལ་ཤུགས་རྐྱེན་ཐེབས་ཡོང་ཟེར། Impact, and it's a global impact. དེར་མ་ཟད་འཛམ་གླིང་སྟེང་གི་སྐྱེལ་འདྲེན་མ་ལག་ལ་ཡང་གནོད་པ་ཐེབས་ཡོང་། ང་ཚོས་ཚོང་ཁང་ནང་ཉོ་བའི་ཅ་དངོས་མང་ཤོས་ནི་དོས་སྐྱེལ་རླངས་འཁོར་ལ་བརྟེན་ནས་སྐྱེལ་འདྲེན་བྱེད་པ་དང་། དེ་ཡང་རྡོ་སྣུམ་གྱི་རིན་གོང་དང་འབྲེལ་ཡོད། ཡིན་ན་ཡང་ཡོ་རོབ་མནའ་འབྲེལ་གྱི་དཔལ་འབྱོར་ཉེས་ཆད་ཅིག་གིས་ཨུ་རུ་སུ་ལ་གནོད་པ་སྐྱེལ་ཐུབ་པར་བརྟེན། If you cut off shipping insurance, གལ་ཏེ་རྒྱ་མཚོ་ནང་དུ་ཨུ་རུ་སུ་གི་ཅ་དངོས་སྐྱེལ་འདྲེན་བྱེད་པའི་གྲུ་གཟིངས་དང་དེའི་ཁེ་ལས་དག་གི་ཉེན་འགོག་འགན་སྲུང་མེད་པ་བཟོས་ན། ནུས་འབྲས་ཐོན་ངེས་རེད། དེ་ནི་ཉེན་ཁ་ཆེན་པོ་ཞིག་ཡིན། གལ་ཏེ་གྲུ་གཟིངས་ཆེན་པོ་དེ་ཆུ་གི་ནང་དུ་ནུབ་ན་ཅི་ཞིག་བྱ། གལ་ཏེ་དེ་ས་ལ་ཁེལ་ན་ཅི་ཞིག་བྱ། གལ་ཏེ་ཁོར་ཡུག་དང་འབྲེལ་བའི་རང་བྱུང་གོད་ཆག་ཅིག་བྱུང་ན་ཅི་ཞིག་བྱ། ཁོ་ཚོར་ཉེན་འགོག་འགན་སྲུང་མེད་པའི་ཉེན་ཁ་ཆེ་ཟེར། ཡོ་རོབ་མནའ་འབྲེལ་གྱི་ཁོངས་སུ་ས་སྣུམ་གྱི་དཀའ་ངལ་འཕྲད་ན་ཡང་། ཨུ་རུ་སུ་ཡིས་རྒྱ་དཀར་ནག་གཉིས་ལ་རིན་གོང་མར་བཅག་གིས། ཚོང་རའི་རིན་གོང་ལས་ཀྱང་དམའ་མོ་བྱས་ཏེ་ས་སྣུམ་ཟོ་གང་རེར་ཨ་སྒོར་30་བྱས་ནས་མང་དུ་བཙོངས་ཏེ་ཁེ་སྤོགས་བཟོས་ཡོད་ཟེར།